བྱང་ཕྱོགས་37། དྲན་པ་ཉེར་བཞག་བཞི། ཐོག་མར་དེ་བཞི་ནི་ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བཅས་ཡིན། ལུས་དྲན་པ་ཉེར་བཞག་གིས་ལུས་ཀྱི་རང་བཞིན་དེ་རྩད་གཅོད་ཡོང་གི་ཡོད། དམིགས་པ་ལུས་ལ་སོགས་པ་བཞི་པོ་དེ་ཡི་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ལ་བསམ་བློ་བཏང་སྟེ། དེའི་རང་བཞིན་རྩལ་དུ་བཏོན་ནས་སྒོམ་དགོས་ཀྱི་ཡོད། ཉམས་ལེན་བྱེད་མཁན་ཅིག་ཡིན་ན་འདི་དག་གི་སྐབས་ལ་ལུས་ཀྱི་ཉེས་དམིགས་དང་སེམས་ཀྱི་རང་བཞིན་ལ་བསམ་བློ་བཏང་ནས་ལུས་ལ་ཆགས་ཞེན་ལྡོག་པར་བྱེད་ཀྱི་ཡོད། འདིའི་སྐོར་ཞིབ་ཕྲ་བརྗོད་མི་དགོས་པར་འདི་སྒོམ་མཁན་ཞིག་ཡིན་ན་སོ་སོའི་བསམ་བློ་བཏང་ནས་ཉམས་ལེན་བྱེད་དགོས། སྤྱོད་འཇུག་དང་རིན་ཆེན་ཕྲེང་བའི་ནང་མང་པོ་གསུངས་ཡོད། དེ་ལྟར་ལུས་ཀྱི་མི་སྡུག་པའི་རང་བཞིན་རྣམས་ལ་བསམ་བློ་བཏང་སྟེ། སྡུག་བདེན་གྱི་རང་བཞིན་མཐོང་ན་སྲེད་པ་དང་བྲལ་ཐབས་སམ་བྲལ་འདོད་ཀྱི་བློ་སྐྱེ་གི་ཡོད་པ་ཡིན། དེ་ནས་ཚོར་བ་དྲན་པ་ཉེར་བཞག་ནི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་རང་བཞིན་དང་། དེའི་ནང་ཚན་ནས་ཚོར་བ་སྡུག་བསྔལ་གྱི་རིགས་ལ་བསམ་བློ་བཏང་། ཚོར་བ་སྡུག་བསྔལ་ལ་དམིགས་ནས་བྲལ་འདོད་ཀྱི་སྲེད་པ་དང་ཚོར་བ་བདེ་བ་ལ་དམིགས་ནས་མི་འབྲལ་བར་འདོད་པའི་སྲེད་པ་ཡོང་གི་ཡོད་པས། ཚོར་བའི་རྐྱེན་གྱིས་སྲེད་པ་ཡོང་གི་འདུག་བསམ་ན། དེའི་ཐོག་ནས་ཀུན་འབྱུང་ལས་ཉོན་གཉིས་ལས་གཙོ་བོ་སྲེད་པས་བྱས་པས། སྲེད་པའི་ཉེས་དམིགས་མཐོང་གི་ཡོད། སེམས་དྲན་པ་ཉེར་བཞག་གི་སེམས་ནི་སྐད་ཅིག་སྐད་ཅིག་ལ་འགག་འགྲོ་བ་དང་། རྒྱུན་གྱི་ཆ་ནས་གཏན་དུ་གནས་པ། དེའི་སེམས་ཀྱི་རང་གི་མཚན་ཉིད་བཙལ་ནས་ཡོང་བའི་སྐབས་ལ་ཕྱོགས་གཅིག་ནས་སེམས་ལས་ཡན་གར་དུ་བདག་མེད་པ་ལ་ངེས་པ་རྙེད་ཐུབ་པ་དང་། བདག་རང་རྐྱ་བ་རྟག་པ་མེད་པ་ལ་ངེས་པ་རྙེད་ཐུབ། དེས་བདག་མེད་པའི་ཞི་བ་མྱང་འདས་ལ་འཇུག་པ་ཡིན། དེ་ནས་ཆོས་དྲན་པ་ཉེར་བཞག་བྱས་ནས། བླང་བྱའི་ཆོས་འདི་རེད། དོར་བྱའི་ཆོས་འདི་རེད་ཅེས་སྤང་བླང་གི་མཚན་ཉིད་བརྟག་པའི་སྒོ་ནས་བསམ་པའི་ཚེ་ལམ་བདེན་ལ་འཇུག་པ་ཡིན། དེ་ནས་སྤྱིའི་མཚན་ཉིད་ཁ་སང་ཉིན་དང་པོར་བཤད་པ་བཞིན་ཀ་དག་བཞི་ཤོད་ཀྱི་ཡོད། དེ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་བཅས་བཞི་ཡིན། འདུས་བྱས་ཐམས་ཅད་མི་རྟག་པ་མཐོང་དུས་དེ་གཞན་དབང་ཅན་ཡིན་པ་དང་། གཞན་དབང་ཅན་ཡིན་ན་རྐྱེན་ལ་ལྟོས་ནས་འགག་རྒྱུ་ཡོད་པ་དང་། བདེ་བ་རྐྱེན་ལ་ལྟོས་ཏེ་སྒྲུབ་རྒྱུ་ཡོད་པ་ཞིག་དང་། སྡུག་བསྔལ་ཡང་རྐྱེན་ལ་ལྟོས་ཏེ་སྤང་རྒྱུ་ཡོད་པ་ཞིག་ཏུ་མཐོང་གི་ཡོད། དེའི་ཐོག་ནས་སྡུག་བསྔལ་ནི་ཟད་ཐུབ་པ་ཞིག་དང་བདེ་བ་ཡང་སྒྲུབ་ཐུབ་པ་ཞིག་ཡིན་པའི་སྤོབས་པ་རྙེད་ཀྱི་ཡོད། གནས་སྐབས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཙམ་མ་ཡིན་པར། སྡུག་བསྔལ་གྱི་རྩ་བ་རྩད་ནས་གཅོད་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས། ཟག་བཅས་ཀྱི་རང་བཞིན། ལས་དང་ཉོན་མོངས་པའི་གཞན་དབང་ཅན་ཞིག་ཡིན་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཞེས་ངེས་པ་རྙེད་ཡོང་གི་ཡོད། འདིར་ཟག་བཅས་ཞེས་བརྗོད་པ་ནི། ལས་དང་ཉོན་མོངས་པའི་ཟག་བཅས་ལ་བཞག་ནས་དེའི་དབང་གིས་སྐྱེས་པ་ལ་བརྗོད་པ་ཡིན། ཟག་བཅས་དང་ཟག་མེད་ཅེས་པ་འདི་སྐབས་ཐོབ་ཀྱི་འཇུག་ས་མང་པོ་ཡོད་པ་ཡིན། དེ་ལྟ་བུའི་སྡུག་བསྔལ་གྱི་རྩ་བ་རྩད་ཆོད་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་བརྗོད་དུས། སྡུག་བསྔལ་གྱི་རྩ་བ་བདག་འཛིན་ཡིན་པ་དང་། དེ་ཕྱིན་ཅི་ལོག་གི་བློ་དང་ཟད་ནུས་སུ་མཐོང་བའི་ཐར་པ་ཐོབ་ཐུབ་པ་ཞིག་ཡིན་པར་འཆར་ཐུབ་ཀྱི་ཡོད། ཕྱིན་ཅི་ལོག་གི་བློ་འདི་ཉེ་བར་ཞི་ཐུབ་པ་མཐོང་ནས། མྱ་ངན་ལས་འདས་པ་གཏན་དུ་ཞི་བ་ཞེས་པ་འདི་མངོན་དུ་བྱ་ནུས་སུ་མཐོང་བ་ཡིན། གང་ལྟར་དྲན་པ་ཉེར་བཞག་བཞི་ཡི་ཐོག་ནས་མི་རྟག་པའི་རང་བཞིན་ཡིན་པ་དང་། སྡུག་བསྔལ་བའི་རང་བཞིན་ཡིན་པའི་ཐོག་བསམ་བློ་བཏང་ན། ཚེ་འདིའི་སྣང་ཤས་ལྡོག་པ་དང་། ཕྱི་མའི་མངོན་མཐོའི་ཕུན་ཚོགས་ཐོབ་བྱར་མཐའ་གཅིག་ཏུ་ཞེན་པའི་ཞེན་པ་ལྡོག་ནས། ཕྱི་མའི་སྣང་ཤས་ཀྱང་ལྡོག་སྟེ། ཐར་པ་ལ་ཕྱོགས་པའི་བློ་སྐྱེ་ཡོང་གི་ཡོད། སྡུག་བསྔལ་དེ་འདྲ་སྒོམ་དགོས་པའི་རྒྱུ་མཚན་གང་ཡིན་ཞེ་ན། འཕགས་པ་ལྷ་ཡི་བཞི་བརྒྱ་པའི་ནང་། གང་ལ་འདིར་སྐྱོ་ཡོད་མིན་པ། དེ་ལ་ཞི་ནུས་ག་ལ་ཡོད་ཅེས་གསུངས་ཡོད། དེ་འདྲ་ཡིན་པས། སྲིད་པ་འཁོར་བ་ནི་སྡུག་བསྔལ་ཆགས་ཡོད་པ་དང་། སྡུག་བསྔལ་ནི་མི་འདོད་པ་ཡིན་པས་ཐོག་མར་སྡུག་བསྔལ་བསམ་པའི་ཐོག་ནས་འཁོར་བ་ལ་ཞེན་པ་ལྡོག་སྟེ། ཐར་པ་དོན་གཉེར་གྱི་བློ་སྒྲུབ་དགོས་ཀྱི་ཡོད། དེ་ལྟ་བུའི་ཐར་པ་དོན་གཉེར་གྱི་ཚུལ་བསམས་ཏེ། རང་རང་གི་ཐོབ་བྱར་གྱུར་པའི་ཐར་པ་མྱང་འདས་དེར། མྱང་འདས་དོན་གཉེར་གྱི་བློ་སྐྱེས་ཏེ་ཐར་པ་དེ་ཐོབ་ན་སྙམ་པའི་བློ་ཐག་ཆོད་པ་ཞིག་སྐྱེས་དུས་རང་རང་གི་ཚོགས་ལམ་ཐོབ་པ་ཡིན། དྲན་པ་ཉེར་བཞག་བཞི་བཤད་ཟིན། ཡང་དག་སྤོང་བ་བཞི། དེ་ནི་བརྩོན་འགྲུས་ཀྱི་ངོ་བོ་ཡིན། དགེ་བ་མ་སྐྱེས་པ་སྐྱེད་པ་དང་། སྐྱེས་ཟིན་གོང་ནས་གོང་དུ་སྤེལ་བ་དང་། མི་དགེ་བ་མ་སྐྱེས་པ་མི་སྐྱེད་པ་དང་སྐྱེས་པ་སྤོང་བ་སྟེ་བརྩོན་འགྲུས་ཀྱི་རང་བཞིན་ཡིན་ནོ། རྫུ་འཕྲུལ་གྱི་རྐང་པ། གསུམ་པ། རྫུ་འཕྲུལ་གྱི་རྐང་པ་ཞེས་པ་འདི་ནི། ཏིང་ངེ་འཛིན་གྱི་རྫུ་འཕྲུལ་ལ་བརྟེན་ནས་སངས་རྒྱས་ཀྱི་ཞིང་རབ་འབྱམས་སུ་བགྲོད་ཐུབ་པ། རྐང་པ་དང་འདྲ་བ་ཡིན་པས་རྫུ་འཕྲུལ་གྱི་རྐང་པ་ཞེས་བརྗོད། གོང་དུ་བཤད་པའི་ངེས་འབྱུང་གི་བསམ་པ་དེ་ལྟ་བུ་སྐྱེས་པ་དང་། ཚོགས་ལམ་སྐྱེས་ཏེ་རང་རྒྱུད་ལྡན་གྱི་གང་ཟག་ཚོགས་ལམ་པར་གྱུར་པ་ཡིན། དེ་ནི་ཚོགས་ལམ་འབྲིང་དང་ཆེན་པོ་དང་། དེ་ནི་སྦྱོར་ལམ་སྐྱེས་ནས་བགྲོད་པ་ལ་ཏིང་ངེ་འཛིན་མེད་པར་ཡོང་ཐབས་མེད། བརྩོན་འགྲུས་ཡོད་པ་ཙམ་གྱིས་མི་འགྲིག་པར་ཏིང་ངེ་འཛིན་དགོས་པ་ཡིན། དེས་ན་དེའི་སྐབས་རྫུ་འཕྲུལ་གྱི་རྐང་པ་བཞི་བཤད་པ་ཡིན། དེ་ལ་ཞི་གནས་སྒྲུབ་ཚུལ་རོབ་ཙམ་བཤད་ན། སྤྱིར་སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད། མིང་གཞན་ཞི་གནས་དང་ལྷག་མཐོང་ཞེས་ཀྱང་བརྗོད། དེ་འདྲའི་ཞི་ལྷག་གཉིས་པོ་ནི་ཐེག་པ་ཆེ་ཆུང་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན། འོ་ན། ཞི་ལྷག་གི་ངོ་བོ་གང་ཡིན་ཞེས་བརྗོད་ན། ཞི་གནས་ཀྱི་ངོ་བོ་ནི་དགོངས་འགྲེལ་ལས་གསུངས་པ་ལྟར་སེམས་རྨུགས་པ་དང་བྲལ་ཞིང་རྩེ་གཅིག་ཏུ་གནས་པའི་གནས་ཆའི་མཐུ་ལས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་བརྟན་པོ་ཆགས་ན་དེ་ནི་ཞི་གནས་ཡིན། ལྷག་མཐོང་གང་ཡིན་ཞེ་ན། གནས་ཆ་ཐོབ་ཡོད་པ་ཞིག་གཞིར་བཞག་གི་ཐོག་ནས་དམིགས་པ་ལ་རྩེ་གཅིག་ཏུ་དཔྱད་པའི་དཔྱད་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བ་ཐོབ་ན་དེ་ནི་ལྷག་མཐོང་ལ་བཞག་ཡོད། དེ་ལྟར་དཔྱད་སྟོབས་ཀྱིས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་པ་ཞིག་ཡོང་བ་ལ། སྔོན་དུ་གནས་ཆས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་པ་ཞིག་མེད་ན་སྐྱེ་མི་ཐུབ། དེར་བརྟེན་སྤྱོད་འཇུག་ལས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པ་འཇོམས་པར་ཤེས་བྱས་ནས། ཞེས་གསུངས་ཡོད། ཞི་གནས་ཀྱི་ངོ་བོ་ནི་འཇོག་སྒོམ་དང་། ལྷག་མཐོང་གི་ངོ་བོ་ནི་དཔྱད་སྒོམ་ཡིན། འོན་ཀྱང་། དཔྱད་སྒོམ་དང་འཇོག་སྒོམ་ཞིག་ཡིན་ཕྱིན་ཆད་ཞི་གནས་དང་ལྷག་མཐོང་ཡིན་དགོས་ཀྱི་མེད། དེ་ཡང་ཞི་གནས་དང་ལྷག་མཐོང་ཞེས་པ་འདི་ལྷག་མཐོང་ཡིན་ན། ཇི་ལྟ་བ་རྟོགས་པའི་ལྷག་མཐོང་ཡིན་པས་མ་ཁྱབ་ལ། དེ་བཞིན་ཞི་གནས་ཡིན་ན་ཡང་ཇི་སྙེད་པ་ལ་རྩེ་གཅིག་ཏུ་བསྒོམས་པས་མ་ཁྱབ་བོ། ཞི་གནས་དང་ལྷག་མཐོང་དང་གཉིས་ཀ་སྒོམ་སྟངས་ཀྱི་ཆ་ནས་བཤད་པ་ལས། དམིགས་ཡུལ་གྱི་ཆ་ནས་ཁྱད་པར་བཤད་པ་མིན། དེར་བརྟེན་སྟོང་ཉིད་ལ་དམིགས་པའི་ཞི་གནས་དང་། ཇི་སྙེད་པ་ལ་དམིགས་པའི་ཞི་གནས་ཡོད་ལ། དེ་བཞིན་དུ་ལྷག་མཐོང་ལ་ཡང་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་དང་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་གཉིས་ཀ་ཡོད་པ་ཡིན། འོ་ན་ཞི་ལྷག་གཉིས་པོ་མཉམ་དུ་འགྲོ་དགོས་དོན་གང་ཡིན་ཞེ་ན། སྔོན་དུ་བཤད་པ་བཞིན་ཞི་གནས་ཀྱི་གནས་ཆ་ཡོད་པའི་ཐོག་ནས་ལྷག་མཐོང་གི་ཡུལ་ལ་དཔྱོད་པའི་ནུས་པ་ཐོབ་དུས་དེ་ཡག་པོ་ཡོང་གི་ཡོད་པ་ཡིན། དཔེ་མཚོན་འདི་འདྲ་ཞིག་གསུངས་ཡོད། མཚན་མོའི་མུན་ནག་ཏུ་ལོ་རི་ཞིག་ལ་ལྟ་དགོས་བྱུང་ན་མར་མེ་ཞིག་དགོས་ལ། དེ་ཡང་གསལ་པོ་ཞིག་དང་མི་གཡོ་བ་ཞིག་དགོས་པ་ཡིན། དཔེ་དེ་བཞིན་དུ་ཤེས་པ་བྱིང་རྒོད་ཀྱིས་མི་གཡོ་བའི་གནས་ཆ་ཡོད་པའི་ཐོག་ནས་ཡུལ་ལ་དཔྱོད་པ་ཞིག་དགོས་པར་བཤད་ཡོད། ཞི་ལྷག་གཉིས་པོ་འདི་སྔགས་བླ་མེད་ཀྱི་ཐབས་ཤེས་ཀྱི་ཁྱད་པར་དང་ལྡན་ན་ཞི་ལྷག་ཅིག་ཅར་དུ་འགྲུབ་པ་བཤད་ཡོད། འདི་དམིགས་བསལ་དུ་བརྗོད་པ་ཞིག་ལས། ལྷག་མཐོང་ཡང་དཔྱད་སྒོམ་མི་བྱེད་པར་འཇོག་སྒོམ་གྱི་སྟེང་ནས་འགྲུབ་པ་བཤད་ཡོད། འདི་ནི་སྔོན་དུ་སྐྱེ་འགག་གཏོང་བའི་གནད་ལྟར་གནད་འགག་ཅིག་ལ་ཐུག་གི་ཡོད། ལག་ལེན་མ་ནོར་བ་ཞིག་བྱེད་ཐུབ་ན་འཇོག་སྒོམ་དེ་རང་གི་སྟེང་ནས་ཞི་ལྷག་ཟུང་འབྲེལ་དུ་སྒྲུབ་ཐུབ་པ་ཡིན། ཞི་གནས་སྒྲུབ་སྟངས། ད་ང་ཚོ་ཞི་གནས་ཀྱི་ཐོག་འགྲོ་གི་ཡིན། བརྗོད་གཞི་དང་པོ་དེ་སྔོན་འགྲོའི་ཆ་རྐྱེན་ཡིན་ཞིང་། དེའི་གཞི་རྩ་ནི་དཔྱོད་པའི་ཆ་དེ་ཡིན། དེ་ལ་ས་ཆ་ཁ་ཁུ་སིམ་པོ། ཞི་བདེ་ཅན་གྱི་གནས་དབེན་པ་ཞིག་ངེས་པར་དུ་དགོས་པ་ཡིན། རང་བཞིན་འབྱུང་བའི་སྒྲ་ཡང་མེད་པ་ཞིག་དགོས། བསམ་གཏན་གྱི་ཚེར་མ་སྒྲ་ཡིན། ཞེས་བརྗོད་པས་གནམ་གྲུའི་ལམ་མ་ཁེལ་བ་ཞིག་དང་ཆུའི་སྐད་དྲག་པོ་མེད་པ། སོ་སོའི་ངོས་ནས་ཀྱང་འདོད་བློ་ཁེངས་པ་ཞིག་བྱེད་དགོས་པ་བཅས་ཀྱི་ཐོག་སྐབས་དེར་འཇིག་རྟེན་པའི་བྱ་གཞག་ཀུན་མཚམས་འཇོག་བྱེད་དགོས་པ་ཡིན། གཞན་ཡང་ཟས་དང་འབྲེལ་བ་ཕྲན་བུ་ཡོད། ཟས་མང་དྲགས་ན་བསམ་བློ་ནག་ཐོམ་མེར་འགྲོ་བ་མ་ཟད་སྡོད་སྟངས་ཀྱང་ཕར་འཁྱོག་ཚུར་འཁྱོག་བྱེད་དགོས་པ་ཡོང་བས་ཡག་པོ་མེད། དེས་ན་ཟས་ཉུང་ཙམ་ཟ་དགོས་པ་དང་། གཉིད་ཀྱང་དུས་ཐོག་ཉལ་དགོས་ལ་ཆང་རག་རྩ་བ་ནས་འཐུང་རྒྱུ་མེད། ཆ་རྐྱེན་དེ་དག་ཚང་བའི་ཐོག་སོ་སོའི་སྡོད་སྟངས་གལ་ཆེན་པོ་ཡིན། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཞེས་བརྗོད་ཡོད། ཡིན་ན་ཡང་ངའི་བསམ་པར་སྡོད་སྟངས་འདི་ལ་གོམས་འདྲིས་མེད་མཁན་ཚོ་ཕྲན་བུ་ཁག་པོ་ཡོད། དཔེར་ན། དམིགས་པ་ལ་རྩེ་གཅིག་ཏུ་གནས་མ་ཐུབ་པར་དུས་ཚོད་ཆ་ཚང་རྐང་པའི་ཐོག་གཏོང་དགོས་པ་ཡོང་གི་རེད་སྙམ། དེས་ན་ རྐུབ་སྟེགས་ཐོག་བསྡད་ན་འགྲིག་མི་ཡོང་ངམ། ལག་པ་གཡོན་འོག་དང་གཡས་སྟེང་དུ་བཞག་ནས་མཐེ་བོང་གི་རྩེ་གཉིས་ཐུག་པའི་ཐོག་ཆོས་འབྱུང་གི་དབྱིབས་ཐོན་པ་ཞིག་དགོས། དེ་ཡང་། ལྟེ་འོག་སོར་བཞིའི་མཚམས་ལ་བཞག་སྒལ་ཚིགས་མདའ་ལྟར་བསྲང་། སྐྱིལ་ཀྲུང་བྱས་པ་ཡིན་ན། གདན་རྒྱབ་མཐོ་ལ་མདུན་དམའ་ཙམ་བྱེད། དཔུང་པ་གཉིས་རང་བབས་ལ་བཞག་ལག་ངར་གཉིས་ཡོངས་སུ་གཟུགས་པོ་ལ་སྦྱར་ན། དྲོད་ཁུག་རྒྱུའི་ཉེན་ཁ་ཡོད་པས་གྲུ་མོ་གཉིས་ཕྲན་བུ་རྒྱང་ཙམ་བཞག་མགོ་བོ་ཕྲན་བུ་གུག་ཙམ་བྱེད། ལྕེ་རྩེ་རྐན་ལ་སྦྱར། དེས་དབུགས་ཧ་ཅང་མི་འགྲོ་བ་དང་ཁམས་མི་སྐོམ་པ་ལ་ཁྱད་པར་ཡོད། སོ་དང་མཆུ་ཏོ་གཉིས་རང་བབས་ལ་བཞག་སོ་མེད་ན་མཆུ་ཏོ་གཉིས་དེ་ལེགས་པར་སྦྱར་དགོས་པ་ཡིན། མིག་སྣ་རྩེར་ཕབ། ཁྱེད་རང་ཚོ་དེའི་ཐད་སེམས་ཁྲལ་མི་འདུག་མི་སྣ་ཆུང་ཆུང་ཞིག་ཡིན་ན་སྣ་ལ་གཏད་དྲགས་ཏེ་མིག་ལ་ན་ཚ་གཏོང་རྒྱུའི་ཉེན་ཁ་ཡོད། དེར་བརྟེན། མིག་སྣ་རྩེ་ལས་ཕར་ཙམ་ཕབ་པ་ལས་སྣ་ལ་ལྟ་མི་དགོས། ཐོག་མར་མ་གོམས་པའི་གནས་སྐབས་ལ་མིག་བཙུམ་ན་ཕྲན་བུ་ཕན་ཡང་། སྒོམ་དངོས་སམ་ཏིང་ངེ་འཛིན་དངོས་ནི་སེམས་རྩེ་གཅིག་ཏུ་གནས་པ་ལ་བརྟེན་ནས་ཡོང་དགོས་པ་ལས། མིག་ཤེས་ལ་བརྟེན་ནས་ཡོང་བ་མིན། དེས་ན་སྒོམ་དངོས་གནས་རྒྱབ་མཁན་ཞིག་ཡིན་ན་མིག་གལ་ཆེན་པོ་མིན། མིག་མ་བཙུམ་ན་འགྲིག་དེ་བཞིན་དུ་མིག་ཤེལ་ཡོད་ན་ཤེས་པ་གསལ་བ་ཡོང་ཡང་གནས་ཆ་ཞན་པ་ཡོང་བས་མིག་ཤེལ་ཕུད་ན་གནས་ཆ་ཡག་པ་ཡོད། ཡིན་ན་ཡང་ཕྲན་བུ་མི་གསལ་བ་ཡོང་གི་ཡོད་པ་རེད། ང་ཚོའི་ཡིད་ཀྱི་ཤེས་པ་དང་མིག་གི་ཤེས་པ་ལ་ཧ་ཅང་འབྲེལ་བ་ཡོད། དེ་ནས་ཁ་གཙིགས་པར་ལྷོག་སྟེ་བསྡད་ན་ཡག་པོ་ཡོད། འཛིན་གྱིས་དེ་ལྟར་བྱེད་ཀྱི་འདུག་དེ་དངོས་གནས་ཡག་པོ་རེད། འདི་རྣམས་སྡོད་སྟངས་ཀྱི་སྐོར་དང་དམིགས་པའི་སྐོར་སང་ཉིན་བཤད་རྒྱུ་ཡིན།